ཨོ་ཚང་མ་བཀྲ་ཤིས་བདེ་ལེགས། དགོངས་དག་ང་འདི་ལ་དྲན་པ་བརྗེད་ཤག་ར། ད་ཁྱེད་ཚོ་ད་ལྟ་ཡུ་ནི་ཀློ་གི་ཅ་ལག་ང་གི་རེད་བ། ད་དཔེ་ཆ་བཞག་ང་འགྲོ་ན། འདི་གོས་ཐུང་འདི་ང་རེད་ཡ། འདི་གོས་ཐུང་འདི་ང་རེད་ད། འདི་གོས་ཐུང་ང་འདུག་བ་ལ་སོ་སོ་གི་སའི་ཛི་དེ་ད། HM ཡིན་ན་རེད། ག་རེ་ཡིན་ན་རེད། པུ་ར་སའི་ཛི་ལོགས་ཀ་ལོགས་ཀ་རེད་ད་སྐྱེས་པ་དེ་ཚོ། དང་པོ་ཉིད་ཡུ་ནི་ཀློ་ལ་རྒྱུགས་ར། ཨ་ནི་སའི་ཛི་དེ་ལྟ། ཨ་ནི་ཁྱེད་རང་ལ་སའི་ཛི་ག་རེ་ཤག S རེད་འདུག M རེད་འདུག L རེད་འདུག XS། ཨ་ནི་འོ་འདི་ལྟ་ར། ལྟ་ཚར་མཇུག་ལ་སོ་སོ་སའི་ཛི་ཧ་གོ་ར། རྒྱུ་ཆ་ག་འདྲ་འདུག་ག་འདྲ་རེད་ཤག་ཚང་མ་ལྟ། འདི་མཇུག་ལ་ཨོན་ལའིན་མངགས། ངས་འོ་འདི་ཅིག་ལབ་ཡིན་པ། ཨོན་ལའིན་ལ་མངགས་ར། ཨ་ནི་ཨོན་ལའིན་ལ་སླེབས་ར། འོ་འདི་ཡག་པོ་རེད། ཅ་ལག་མ་ལྟ་ར། ཨ་ནི་མངགས་ར། ཨ་ནི་མཇུག་ལ་ཅ་སིང་པོ་དོ་ཡིན་ནས། ཡུ་ནི་ཀློ་འདི་ག་རེ་ཡག་པོ་ལབ་ན་ཁྱེད་རང་ཨོན་ལའིན་ཅ་ལག་མངགས་ཀྱི་རེད་བ། ཨ་ནི་ད་སོ་སོ་སྣང་བ་མ་འགྲོ་ན་ར། ད་ང་འདི་སྣང་བ་འགྲོ་ཡོད་མ་རེད་ཡ། ཟླ་བ་གཅིག་ཡོད་རེད་ཡ། ཌུ་རེ་ཤན་ཟླ་བ་གཅིག་ཡོད་ཡ། ད་ཟླ་བ་གཅིག་ནང་ལོགས་ལ་ཁྱེད་རང་གིས་ཨ་ནི་ད་ཡུ་ནི་ཀློ་ག་པ་ལ་ཡོད་ན་འགྲིག་གི་རེད། ཡུ་ནི་ཀློ་ཁྱེད་རང་སོ་སོ་པེ་རིས་ནང་ཡིན་རེད། སོ་སོ་གཡས་གཡོན་ཡུ་ནི་ཀློ་ཡོད་ན་རེད། ག་པ་ཡོད་ན་ཡུ་ནི་ཀློ་ལ་འགྲོ་ནི་ར། འདི་རང་གིས་ནམ་དུ་ལ་བིལ་འདི་ཁྱེར་ཨ་ནི་འགྲོ་ར། ང་འདི་མོ་གོ་ཅན་བྱེད་ད་ལ་རང་འདི་ཚབ་ཁྱོད་རང་གཞན་པ་ཡོད་ན་ཅན་བྱེད་ཀྱི་རེད། འོ་འདི་དཔེ་ཡག་པོ་རེད། ད་ད་ལྟ་དཔེ་ཆ་བཞག་ན་ག་ལོ་རེད། ཨེབ་སི་མང་པོ་དང་ཛ་ལན་ཌོ་དེ་ནས་ད་ཛ་ལན་ཌོ་འགྲོ་ནས་བསྐུར་ན། ཨ་ནི་ཡང་པར་སེལ་བརྒྱབ་ནས་ཕར་ལ་པོ་སི་ལ་སྒུག་པ་འགྲོ་ནས་བྱེད་དགོས་འདུག་དེ་འགྲོ་ནས་ཨ་ནི་ཡོད་མ་རེད། དེ་འགྲོ་ནས་ཡུ་ནི་ཀློ་སོ་སོ་ཡུ་ནི་ཀློ་ལ་འགྲོ། ཨ་ནི་ཡུ་ནི་ཀློ་འགྲོ་ཚར་ནས་མཇུག་ལ་ཨ་ནི་ཁྱེད་རང་གིས་འདི་མོ་གོ་ལ་ངས་ལབ་ང་འདི་མོ་གོ་ལ་ཁོ་ཚོ་ལབ་ཀྱི་རེད། ཅ་ལག་ཅིག་ཁྱེད་རང་ཅ་ལག་ཅན་བྱེད་ལབ་ཀྱི་རེད་ཡ། ཨ་ནི་སོ་སོ་ཅ་ལག་ཅན་བྱེད་ཕར་འཁྱེར་འགྲོ། ཁོ་ཚོ་ཅན་བྱེད་ཀྱི་རེད། འདི་བ་ཅན་བྱེད་དཔེ་ཆ་ཚུར་ལོག་མ་རེད། ནས་ཅན་བྱེད་ཀྱི་རེད། ལོ་འདི་ཅིག་ལ་ཨིན་ཕོར་མེ་ཤན་འདི་ཅིག་དྲན་གྱི་འགྲོ་སྐར་ང་ཡུ་ནི་ཀློ་མངགས་ཡོད་མང་པོ་པས། ཨོ་ཕར་ལ་སྒུག་བསྡད་ཡོད་ཨ་འདྲ་མངགས་ཡོད་ར། ཨ་ནི་ཡིན་ད་ལྟ་འདི་ག་ཅིག་ད་ལྟ་ངེད་ཀྱི་ད་བིལ་དེ་ཚོ་ཁྱོད་ཧའོ་ཁྱེད་ཚོ་ངས་སྤྲད་ཡིན་ལ་ས་ཅིག་སྒོར་མོ་12་དང་དཔེ་90་དེ་ནི་ངས་བིལ་གྱི་སའི་ལ་བཞག་འོ་ལོ། འོ་འདི་ཨོན་ལའིན་ནས་ལ་ཡི་ར་བིལ་ཁེའུ་ཁེའུ་འདུག་བསམ་ན་ཉོས་ཤག་འགྲིག་གོ་ངས་ལ་ཁོ་རང་ནི་མིག་ལྟ་རྒྱ་ནི་བཞག་སའི་ཛི་པར་ལྟ་ཨ་འབྱོར་ཅན་བྱེད་ག་འགྲོ་ནི་འགྲིག་གོ་ལོ། ཡ་ཡ་ང་འདི་ཅིག་ལ་ངས་འགྲོ་ཨིན་ཕོར་མེ་ཤན་ཡོད། ཡ་ཡ་ཨ་ནི་ཚང་མ་སེམས་ཅན་གནང་གོ་ཨ་ནི་ལྕགས་པོ་བྱེད་རོགས་གནང་། བཱའི་བཱའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཡན་ད་ལྟ་གི་ཆུ་ཚོད་ཆ་ལ་སློབ་གྲྭ་གྲོལ་སོང་། ཆུ་ཚོད་ཆ་ལ་སློབ་གྲྭ་གྲོལ་སོང་ནང་སླེབས་པ་ཆུ་ཚོད་5་དང་ཕྱེད་ཀ་འགྲོ་སིམས་ཁ་ལག་འགྲོ་ས་ཨ་ནི། 6་དང་ཕྱེད་ཀ་བདུན་པ་ད་ད་ལྟ་བར་དུ་ལྷག་ས་ཕྲུ་གུ་ཆུང་ཤོས་དེ་གཉིད་ལ་ཉལ་སོང་། དེ་ལ་འདྲི་ང་དེ་ཉལ་རོགས་མ་བྱིན་ལྷག་ས་ད་ལྟ་བར་ས་ད་ཡིན་བཟོས་ཟིན་པ་བཟོས་རང་མ་བཟོ། ད་ད་ལྟ་ཆུ་ཚོད་ག་ཚོད་ཟིན་པ་ཤག་ཆུ་ཚོད་9་བར་དུ། ཆུ་ཚོད་9་བར་ཤི། ད་ཞུ་ནི་ཉལ་ས་གོ་ཨ་ནོ་འདི་ད་དེ་རིང་ང་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་ངས། ཨོན་ལའིན་ལ་ཅ་ལག་མངགས་ཡིན་པ། ཡོད་མེད་དགོས་ཀྱི། དེ་རིང་ང་ད་ཡིག་ཨ་ལི་ལུ་ལས་ཤི་ར། ང་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་། ད་ཉོས་འདུག་ཅིག་རག་ག་རེད། ཡན་འདི་ལ་སྒོར་མོ་འདིར་དོ། 39་དང་དཔེ་40་བྲིས་དོ། དེ་ལ་སྟོང་དེ། 39་དང་དཔེ་40་བྲིས་དོ། དེ་ལ་ཁུར་དེ། ཁུར་མི་འདའ། འདི་ལ་བཙལ་ནས་ནི་སྒོར་མོ་12་བྲིས། 12་དེ་དཔེ་70་བྲིས་པ། སྒོར་མོ་13་དེ། འདི་གཉིས་ཡིན་པ་ཀ་ལོང་གི་གཉིས་དེ་རེད། འདི་གཉིས་ཡིན་པ། གཅིག་ནི་གོས་ཐུང་ཡིན་པ། གོས་ཐུང་དེ་རིང་མོ་འདི་ཞིག 39་དང་དཔེ་90་གོ་སྒོར་མོ་40་ལག་ར། ངས་འདི་ལ་ག་ཚོད་སྤྲད་ཡིན་ན་ལ། འདི་ང་རང་ཡིན་པ། གཅིག་ང་རང་ཡིན་གཅིག་བུ་མོ་ཡིན། ངས་འདི་ལ་འདི་སྤྲད་ག་རེ། སྒོར་མོ་12་དང་དཔེ་90་འདི་ལ། སྒོར་མོ་39་དང་དཔེ་40། 90ནས་རེད་ད། དེ། དེ་ཀ་ལར་གཅིག་དེ་ཉོས། གཅིག་གཞན་པ་ཉོས། གཅིག་གསུམ་ཉོས། ཀ་ལར་གསུམ་དེ་གསུམ་ཀ་ཉོས་ད་ཉོས། ཀ་ལར་གཅིག་དེ་ཉོས། ཀ་ལར་གཅིག་དེ་ཉོས། ཨ་ནི་ཀ་ལར་གཅིག་དེ་ཉོས། དེ་ན་ཀ་ལར་གསུམ་དེ་གསུམ་ཀ་ཉོས་པ་རེད་ཡ། བུ་མོ་ང་ལ་ཡ་ག་ལ་ཉོས་པ། གཅིག་དེ་ཉོས། ཀ་ལར་གསུམ་ནི་ཅ་ལག་དེ་ཨ་རང་དེ་གསུམ་ནི་ཀ་ལར་གང་ཅི་ཡིན་བྱས་འདུག་གིན་ད་ལོ་བྱས་ར་གསུམ་ལ། ཡིན་ནའི་ང་ཀ་ལར་ནག་པོ་ལ་དེ་ག་དགའ་བོ་མེད་ཡ། དཀར་པོ་ལ་དགའ་ཡོད་ང་ཡ། ནི་ཁྱེད་ཚོ་གང་ཞིག་དགའ་བོ་ག་ལ་ཡོད་ལ་འདུག་མ་ར། ཨ་ནི་ཀ་མེན་ན་བྲིས་རོགས་བྱེད་ཡ། ཨ་ནི་ང་ལ་ཀ་མེན་ལས་ཤི་ར། ཀ་མེན་ན་འདི་བྲིས་ཤག་སྤུ་གུ་ལ་ཨ་ནི་འོ་མ་བྲིས་འདུག་ག་ལ་རྐུབ་བཀྱག་ལ་བཞག་ནས་སྤྲད་ལ་ནི་ལ་ཤི་ར་ཡ། ང་ཚོ་ཆུང་དུས་ག་ལ་ད་ཕ་མ་གིས་སོ་སོ་སྤུ་གུ་ལ་སྲུང་སྐྱོབ་བྱེད་རྒྱུ་ར། ད་སྤུ་གུ་ལ་འོ་མ་བྲིས་འདུག་ག་ལ་ག་ལ་བྲིས་འདུག་ག་ང་ཚོ་འདི་སྔས་ནས་བྲིས་ཡ། སྔས་ནས་མ་སྤྲད་ཡ་བཀྱག་ནས་སྤྲད་ལ་ཤག་ད་ཀ་མེན་བྲིས་འདུག་ཡ་ཡ་ནི། ད་ང་ཡན་རྐུབ་བཀྱག་ད་མེད་ར། སྤུ་གུ་ལ་ང་ཚོ་རྐུབ་བཀྱག་ག་ལ་སྤྲད་ལ་འདུག་ང་ལ་རྐུབ་བཀྱག་མེད་ར་ཡ། ད་ནེག་སི་ཊའིམ་འགྲིག་ར་ཡ་བཀྱག་ནས་སྤྲད་ཡིན། ཁྱེད་རང་ཚོ་གིས་ད་ཀ་མེན་བྲིས་འདུག་ཨ་ཐུགས་རྗེ་གནང་། ཁྱེད་རང་ཚོ་གིས་དོ་སྣང་བྱེད་རྒྱུ་དེ་ལ་ར། ནེག་སི་ཊའིམ་ང་བི་ཌིའོ་བཟོས་ར་ནི་ཁྱེད་རང་ཚོ་དུས་ངོ་མ་ཡ་བཀྱག་ནས་ག་ལ་སྤྲད་ཡིན་ལ་ཡིན་པ། ཁྱེད་རང་ཚོ་གིས་ཀ་མེན་འདི་ལ་ཡག་པོ་རེ་བྲིས་འདུག་ཐུགས་རྗེ་གནང་ལ་ཡིན་འདི་ལ། དེ་རིང་ཉིན་མོ་དེ་ད་ང་དང་པོ་རུ་གཅིག་པ་རེད། ཉི་མ་ཉིན་གང་སློབ་གྲྭ་སྤྲད་རེད་ཤོག་གཟའ་ཟླ་བ་དང་མིག་དམར་གཟའ་ཕུར་སློབ་གྲྭ་རེད། ཡིན་ང་ནི་ང་གཟའ་ཕུར་སློབ་གྲྭ་འགྲོ་གི་མེད་བ། ཁ་ཅིག་ནང་སྤུ་གུ་ལྟ་མཁན་མེད་པས། གཟའ་ཟླ་བ་མིག་དམར་ངའི་ཁྱོ་ག་ཆུ་ཊི་རེད། འདི་ཆེད་དུ་སྤུ་གུ་ལྟ་དགོས་རེད། ང་ཆུ་ཚོད་9་པ་ནས་ཆུ་ཚོད་4་ཆགས་བར་དུ་ཉིན་གུང་ཁ་ལག་ཕར་འཁྱེར་འགྲོ་ཕེབས་རང་བསྡད་བསྡད་དགོས་རེད། འོ་དེ་འདྲ་རེད། གཟའ་ཟླ་བ་མིག་དམར་ཡིན་ན་ང་སློབ་གྲྭ་འགྲོ་ར། གཟའ་ལྷག་པ་འགྲོ་ན་ཨ་ནི་ད་སང་ཉིན་འགྲོ་ན་ད་ང་ཚོ་དེ་རེད། སྤུ་གུ་བོད་སློབ་གྲྭ་ཡོད་ར། གཟའ་ལྷག་པ་ལ་བོད་སློབ་གྲྭ་ཡོད་རེད། ཨ་ནི་ད་དེ་རིང་བརྙན་ཐུང་འདི་འདྲ་བོ་ཅིག་ཡིན་པ། ཨན་བོག་སིང་ལབ་ར་ད། ཨ་ནི་ཨན་བོག་སིང་ཅིག་བྱས་ཡིན། ཡུ་ནི་ཀློ་ཅ་ལག་ལས་ས་འོ་དེ་སྟོན་ཡིན། ཨ་ནི་མི་མང་པོ་དཔེ་དགའ་བོ་བྱས་ཤག་ཐུགས་རྗེ་གནང་ལ་ཡིན་པ། ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་ཁྱེད་རང་གྲོགས་མོ་དང་རོགས་པ་དེ་ཚོ་ལ་ཨ་ནི་ཡང་སབ་སི་ཀ་རའིབ་དྲན་པ་མ་བརྗེད་ཨ། སབ་སི་ཀ་རའིབ་བྱས་ཤེར་བྱས། ཨ་ནི་ལའིཀ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་རྒྱབ་སྐྱོར་དཔེ་གནང་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ་ལ་ཡིན། ལགས་སོ་ལ། བཱའི་བཱའི།